ཡང་བསྐྱར་ཅིག་བསྐྱར་ནས་བཀའ་མོལ་ཅིག་ཞུ་ཆོག་པ་ཅིག་ད་དེ་རིང་སྐྱབས་མགོན་རིན་པོ་ཆེ་གི་གསུང་རེད་ཟེར་ནས་དེ་ནས་མ་གོང་ས་མཆོག་གི་བཀའ་ལན་གང་འདྲ་ཞིག་ཕེབས་ཡོད་མེད་དང་འདི་ཚང་མ་དེ་ནས་ཡི་གེ་ནང་འདུག་བ། ད་དེ་འདྲའི་དེ་སྐྱབས་མགོན་རིན་པོ་ཆེ་གི་རྩ་བ་ཉིད་ནས་མ་གསུངས་བཞག་ཆོག་ཅིག་རྩ་བ་ཉིད་ནས་རེད་མི་འདུག་བསམ་བསམ་ཞིག་འདུག་ག་རེ་ཟེར་ན། ཨ་ནི་ཁྲིམས་ཞིབ་པ་གི་མདུན་ནས་ཁྲིམས་དཔོན་ཆེན་པོ་གི་མདུན་ནས་ཨ་ནི་ཁྲིམས་ལ་ཡ་གཏུག་བཤེར་བྱས་ནས་ཨ་ནི་ལས་ཀ་བྱེད་སོང་ཡ་ད་ཅིག་ད་ག་ནང་བཞིན་ཨ་ནི་ཁྲིམས་དང་མཐུན་པ་གི་ཨ་ནི་ག་རེ་ཡོད་ན་རྩ་ཁྲིམས་ནང་བཞིན་གི་ཨ་ནི་དམ་འབུལ་བྱེད་ཟེར་ཡ་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རྩ་བ་ཉིད་ནས་མ་རེད་བསམ་བསྡད་ཀྱི་ཡོད། ག་རེ་ཟེར་ན། ང་ཚོ་ཁྲིམས་ལ་ཡ་བདག་པོ་སྤྲད་དགོས་ས་གི་ཁྲིམས་ཡོད་མ་རེད་པ། ཁྲིམས་ཁང་ཟེར་མིན་ཁྲིམས་རྫུན་མ་དེ་སླེབས་བསྡད་ཡོད་རེད་པ། གནད་འགག་གཙོ་བོ་དེ་ཡོང་ས་དེ་ནས་བསྡད་ཡོད་དེ། ཁྲིམས་ཞིབ་པ་གསུམ་དེ་དང་པོ་བཙན་པོ་སུམ་བརྒྱ་གི་སྤྱི་འཐུས་ཀྱི་མ་གྲོས་ཚོགས་ཀྱི་མ་ཕུད་ཡ་དང་དེ་ནས་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་སྐད་བཏང་ཡ་དང་འདི་ཚོ་སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་གསན་མི་འདུག་ཞུ་ཡ་ཡིན། དེ་གསན་མེད་ལུགས་ཀྱི་ཡི་གེ་དེ་ག་རེ་ཟེར་ན་དེ་ནང་ལ་ཨ་ནི་ཁུལ་བསྡད་པ་དེ་འདྲ་རེད་ད། སྐྱབས་མགོན་རིན་པོ་ཆེ་གི་མ་གསན་པ་ཅིག་ལ་ཨ་ནི་ཁོ་ཚོ་གི་ཡི་གེ་བྲིས་བཞག་འཇོག་ཅིག་རེད་ཤག་ཡི་གེ་དེ་ཁུངས་དག་ལུང་དག་ཡིན་ས་མ་རེད་ད། གཅིག་བྱས་ན་ཡི་གེ་དེ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་རེས་ཨ་ནི་སྤྱི་འཐུས་ཀྱི་གཅིག་རེད་ཟེར་ཡི་གེ་དེ་ཡ་ཕུལ་བ་དེ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་ལ་འབྱོར་ཡོད་མི་ཡོད་རྩ་བ་ཉིད་ནས་ཧ་གོ་ས་མ་རེད། ཡི་གེ་འབྲི་སྟངས་དང་དེ་ཚོར་བལྟས་ན་རྩ་བ་ཉིད་ནས་ནད་ཡོང་ས་གི་རྩ་བ་དང་གདོན་ཡོང་ས་གི་ཕྱི་ལོགས་ཀྱི་ཡོད་རེད་པ། དེ་ཚོ་སྐོར་བསྐྱོད་ནས་རྩ་བ་ཉིད་ནས་གླེང་མི་འདུག་ཨ། དེ་ནི་ང་ཚོ་དམ་འབུལ་ཞུ་ཆོག་ཆོག་ཅིག་དང་། ཨ་ནི་ཁྲིམས་ཞིབ་པ་ལ་ཡ་ཨ་ནི་བཀའ་འདྲི་ཞུས། ཁྲིམས་ཞིབ་པ་གིས་ཨ་ནི་ཅིག་ཐག་གཅོད་བྱེད་ཆོག་ཆོག་བྱུང་ན་ད་ལྟ་ཁྲིམས་ཞིབ་པ་རྫུན་མ་དེ་ཡོང་དགོས་མ་རེད་པ། རྩ་བ་ནས་ཁོ་ཆེ་རྩ་བ་ནས་འགྲིག་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ནོར་རྒྱ་དང་སྟོན་རྒྱ་ཟེར་རྩ་བ་ཉིད་ནས་མི་འདུག་བ། ད་ད་ལྟ་ཡི་གེ་དེ་དངོས་གནས་དྲང་གནས་ཀྱི་རྫུན་མ་རྫུན་ནག་ཟེར་ན་མི་ཤེས་ཏེ། ད་གང་ལྟར་སྐུ་སྒེར་ཡིག་ཚང་ཁོ་རང་ཚོ་ཆུ་གསུམ་ཞུ་དུ་མ་བྲིས་བཞག་འཇོག་གྱིན་པ་དང་སྐྱབས་མགོན་རིན་པོ་ཆེ་གིས་དེ་ནང་ཚིག་གཅིག་གསན་ཐུབ་ཡོད་ས་མ་རེད། ཨོ་ཡི་གེ་བཀའ་ཡིག་ཕེབས་སྟངས་དེ་འདྲ་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དངོས་གནས་དྲང་གནས་དོན་དང་རྟོགས་པ་བདེན་དང་ཟབ་པ་ཧ་ལས་པའི་རྣམ་འགྱུར་ཡིན་ཕྱིར་ཁྱེད་ཀྱི་བཀའ་སློབ་ཅིག་ཕེབས་ཀྱི་རེད་མ་གཏོགས་རྗེས་པའི་གི་ད་འདྲ་དེ་འདྲའི་ཡིན་ལ་མིན་ལ་གི་ཨ་ནི་དོགས་ཆོག་ལ་མ་ཆོག་ལ་དེ་འདྲའི་ཡི་གེ་ཅིག་རྩ་བ་ཉིད་ནས་ཕེབས་ཀྱི་མ་རེད། ཡི་གེ་དེ་ནང་བྲིས་སྟངས་དེ་མ་བརྗོད་བྱ་ཡོད་སྟངས་དེ་ཚོ་ཚང་མ་དར་ནག་ཚོགས་པ་ཁོ་རང་ཚོ་གི་བསམ་བཞིན་དུ་བྲིས་བཞག་འཇོག་རེད་འདུག་བ། དེ་ག་རེ་འདུག་ནི། མཐའ་མའི་ཐག་གཅོད་མ་བྱུང་ན་ད་དུང་འདོད་པ་མ་ཁེངས་ན་མ་བྱུང་ན། ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་དེ་འོས་བསྡུ་ལས་ཁུངས་ཀྱིས་ཐག་བཅད་ཀྱི་རེད། ཚོགས་དྲུང་གིས་ཐག་བཅད་ཀྱི་རེད། དེ་གི་ཨ་ནི་བཀའ་ག་རེ་ཕེབས་ཏེ་དེ་བཞིན་དུ་འགྲོ་དགོས་ཀྱི་རེད། ད་ཨ་ནི་སྤྱི་འཐུས་ཚང་མ་མེད་པ་བྱེད་འོང་ཅིག་གི་སྐྱབས་སུ་བཤད་འོང་གི་འདུག་བ། ད་ག་ནང་བཞིན་གི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་པ་དང་ཨ་ནི་ཚང་མ་ཡོད་པ་དང་འདི་ཚོ་ཚང་མའི་གི་ནང་དེ་ཡར་ཞུས་ཡོད་ས་མ་རེད། གཅིག་གཉིས་ལ་ཡ་ཨ་ནི་དང་པོ་ཐུགས་བདེན་དེ། དེ་ནས་ཁྲིམས་ཞིབ་པ་གསུམ་དེ་ཡར་ཡོང་ཡ་དང་ཨ་ནི་མར་ཕུད་ཡ་དེ་ཚོ་གི་ལོ་རྒྱུས་དེ་མགོ་མཐའ་བར་བརྒྱུད་རིམ་དེ་རྩ་བ་ཉིད་ནས་དེ་ན་མི་འདུག་དེ་ཚོ་ཟུར་ཙམ་གླེང་མི་འདུག་བ་མ་གཏོགས་ཀྱི་པའི་ཨ་ནི་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་ཡ་ཨ་ནི་ག་རེ་གོ་ཐག་བཅད་དགོས་ངེས་ཅིག་དང་དེ་འདྲའི་ཅིག་ག་བ་ཡོད་རེད། ཡོད་མ་རེད་པ། དེ་རྫུན་མ་ཆགས་བསྡད་ཡོད་རེད། དེ་ཐག་བཅད་དུས་ངས་ནི་ང་ཚོ་ལམ་ལུགས་གལ་ཡོད་མ་རེད། ནི་འགྲིག་བསྡད་ཡོད་རེད་པ། དེ་རྩ་བ་ཉིད་ནས་འགྲིག་མི་འདུག་ཚོགས་མི་ཡོངས་རྫོགས་ཀྱི་དངོས་གནས་དྲང་གནས་ཀྱི་བསམ་བློ་ལྗིད་པ་ཞིག་དང་བློ་རྩེ་ཚེ་ཉན་གི་རིག་པ་གསལ་གསལ་བྱས་ན་མ་གཏོགས། ད་ཡང་དངོས་གནས་དྲང་གནས་ཀྱི་གདོང་འདྲེན་འགྲུལ་ཚར་འདུག་ད་ཇོ་བོ་རིན་པོ་ཆེ་དང་ད་ཟམ་གདོང་རིན་པོ་ཆེ་དེ་ལས་རྒྱུ་མང་པོ་རེད་པ། ད་ཡང་ལས་ཀ་མང་པོ་ཞིག་ལས་ཤག་སེམས་ཐག་གོ་མི་རྡོ་རེད་ཤག་འདུག་ད། ཡ་ད་རྣམ་པ་ལྷན་རྒྱས་ད་ཤི་ར་ཤི་ར་བྱེད་དེ་ཅི་ཡོད་མ་རེད། ད་ང་ཚོ་ཤི་ར་ཤི་ར་བྱེད་དེ་ཡོད་མ་རེད། ད་ཕྱི་ཟླ་22་མགོ་བཏགས་ཚར་ནས་ང་ཚོ་ཤི་ར་ཤི་ར་ད་ཁ་གྲག་བསྡད་སོང་ཟེར་ནས་ཤི་ར་ཡོད་མ་རེད་ད། ད་དེ་ལ་པ་ད་སོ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 ་ཨ་ནི་རང་དོན་གྲུབ་དེ་དེ་ན་ཡག་ཤོས་རེད་ད། དངོས་གནས་རེད། ད་ཤི་ར་ཤི་ར་བཤད་དེ་ཅི་ཡོད་མ་རེད་ད། ཕྱི་ཟླ་22་ཐད་ཀྱི་མགོ་བཏགས་ཤོར་ཚར་ནས་དེ་ནི་ཚར་ཚར་རེད་ད། ཤི་ར་ཤི་ར་བཤད་དེ་ཡོད་མ་རེད་ད། མགོ་སྐོར་ཐེབས་ཡོད་ན་འདྲ། མགོ་བཏགས་ཤོར་ཡོད་ན་འདྲ། ད་ཤི་ར་བཤད་དེ་ཅི་ཡོད་མ་རེད་ད། ད་སོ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 ་ཁ་ཕོག་རེ་བསམ་བློ་བཏང་ཅི་ད་ཡག་པོ་དེ་ནི་ཡག་ཤོས་རེད་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་དྲན་རྟེན་ཞིག་ག་ལ་ད། ད་ཁྱེད་ཕལ་ཆེར་ཟམ་གདོང་བླ་རྒན་མགོ་སེར་དེ་ལ་ཡང་ཅིག་བཤད་འོ་དྲི་ད་ནི་ཁྱེད་སེམས་པ་ན་དེ་ཉིད་འདི་འདྲ་ཅིག་ཡིན་ས་རེད་ད་ཡ། ཟམ་གདོང་བླ་རྒན་མགོ་སེར་དེ་དངོས་གནས་དྲང་གནས་ཅིག་ང་རང་ཚོ་རྒན་པ་གྲྭ་ཚང་ནང་ལ་ཡར་སླེབས་ན་ཨ་ནི་ཅིག་དབྱིན་ཇི་འདྲ་བོ་ཐ་རེ་ཐོ་རེ་འདྲ་བོ་ལྟ་ཁ་ཆེ། ཅིག་མི་མང་དཀྱུས་མ་ནང་ལ་མར་འགྲོ་རེ་ད་ནི་ཆོས་བཤད་འདྲ་བོ་བྱས་འགྲོ་དེ་ཉིད་བླ་རྒན་མགོ་སེར་ཨ་ནི་ཅིག་ལུང་པའི་ཕུ་མདའ་ཚང་མ་དཀྲུག་འགྲོ་དེ་ཉིད་ཅིག་ཡིན་པ་དེ་ཧ་གོ་གི་ཡོད་བ། ད་ཁྱེད་ཀྱིས་ང་ལ་ག་རེ་ལབ་འདུག་ཟེར་ན་ཨ་ནི་ཁྱེད་ཀྱིས་བཤད་པ་བཞིན་ཟམ་གདོང་རིན་པོ་ཆེའི་མདུན་ལ་བཤད་ག་ཕེབས་དང་ཟེར། ཨ་ནི་ཕོ་ཁྱོ་ག་རེད་ཟེར། ཨ་ནི་དྲ་ཐོག་ལ་གདོང་མ་བསྟན་ནས་ཨ་ནི་པ་པ་པ་མང་པོ་བཤད་ན་ ཕན་ཐོགས་ཡ་ཡོད་མ་རེད་ལབ་འདུག་ཨ། དྲ་ཐོག་ལ་ནི་གདོང་བསྟན་ནས་བཤད་མཁན་ཡོད་རེད། མི་བསྟན་ནས་བཤད་མཁན་ཡོད་རེད། ཕན་ཐོགས་དང་འདྲ་མ་ཐོགས་དང་འདྲ་ངས་གིས་བཤད་དགོས་ཡ་དེ་ང་རང་གིས་བཤད་གི་རེད། ཨ་ནི་སྨྲ་བརྗོད་རང་དབང་རེད་ཤོད་ཡིན་ད། ཡིན་ནའི་ཆ་ཡ་ནི་ད་ལྟ་ཟམ་གདོང་མགོ་སེར་མགོ་དཀར་གྱི་འདུག་ཨ། ང་རང་ཚོ་ད་བཙན་བྱོལ་སྒྲིག་འཛུགས་དེ་ནང་ལ་ནི་ཁྲག་དཀྲུག་དཀྲུག་ཞོ་བཞིན་དུ་ཡོད་པ་དེ་ནི་ཁྲག་བཞིན་དུ་དཀྲུགས་སོང་དེ། ད་དེ་ལ་བལྟས་ཚེ་བཤད་པ་ཡིན་ན་ནི་ཆེ་སེམས་པ་ན་འདུག་བལྟས་ཚེ་ན་དེ་ཉིད་ཀྱི་རེད་འདུག་བ་དེ། འོ་ད་དེ་ལ་ཁའི་མགོ་དཀར་དེ་ནི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ན་འདྲ། ཀྱེ་མདོ་དབུས་ཁམས་གསུམ་ཡིན་ན་འདྲ། ཀྱེ་འོ་མའི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་བླུགས་པ་ནང་བཞིན་བྱེད་ཅིང་དངོས་གནས་དྲང་གནས་ཀྱི་དེ་ཡི་བླུགས་སོང་ད་དངོས་གནས། ཁྲག་དཀྲུག་དཀྲུག་རྣག་དཀྲུག་དཀྲུག་བྱས། ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ནས་དངོས་གནས་སྤྱི་འཐུས་302་གཙང་པོ་302་ལྷག་ཙམ་གྱི་མར་འཕོ་འགྱུར་བཏང་བའི་གི་ཁྲོན་པའི་རྫི་མ་བསམ་དེ་ནི་ཡར་ཤར་ལུགས་བྱེད་དགོས་པའི་དགོས་པ་རྒྱུ་མཚན་དེ་ཟམ་གདོང་ལ་ཁའི་མགོ་སེར་དེ་གི་ནི་བཅའ་ཁྲིམས་དེ་ལ་ནི་ལོག་བཤད་བྱས་པ་ལ་བརྟེན་ནས་གི་ནི་རྙོག་དྲ་དེ་དེ་ནས་བྱུང་སོང་ཨ། དེ་ར་མ་གཏོགས་རྙོག་དྲ་དེ་ཡོང་གི་མ་རེད། རྙོག་དྲ་གི་རྩ་བ་དེ་ནི་གཏེ་དཔོན་འདི་ཟམ་གདོང་ལ་ཁའི་དེ་རེད་ཤོད་ཡ་ཡིན་ད། དེ་འདྲ་ཏོག་ཏོག་དེ་ཡིན་ད། ཚེ་རིང་ཆེ་གནས་ན་འདྲ་མ་གནས་ན་འདྲ་ཧ་གོ་སོང་ཆེ། ཆེ་བླ་རྒན་དམ་ཉམས་འདྲ་བོ་དེ་འདྲ་ཅིག་ལ་ད་གཅིག་བྱས་ན་ཞབས་ཀྱིས་དེད་དེ་ཡིན་ས་རེད་ད། དེ་འདྲ་འདྲ་བོ་ལ་ཞབས་ཀྱིས་ན་ཁྱེད་རང་ཨེ་ནི་ཞབས་ཡིད་རུང་གི་མ་རེད་ལ་ཧ་གོ་སོང་། དེ་ཚོ་གྲས་བླ་མ་རང་མགོ་མི་ལྡན་ལ་མཚན་ལྡན་ཡར་འདྲེན་བྱེད་མཁན་མི་མགོ་སྐོར་བཏང་མཁན་རེད། དེ་ཚོ་གྲས་ལ་ཧ་གོ་སོང་།